ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་དང་དང་པོ་དེ་ལ་འདི་ལ་ར་ཁ་སང་ངས་བརྙན་ཐུང་བཟོ་རྒྱུ་དེ་ཨ་ནི་མི་མང་ཤོས་ང་ལ་ཡ་འདི་ལ་ཤི་ཁ་ཚ་བརྙན་ཐུང་ག་རེ་སྐད་མེད་རྒྱུ་འདི་ག་འདི་རེད། རྒྱབ་ལོགས་བེག་གྷ་རའུན་ཌི་སྐད་མིའུ་ཛིག་དེ་ཡོད་སྐད་ཚ་བོ་འདུག་ཁྱོད་རང་སྐད་གོ་མི་འདུག་ལ་ཤི་ཡ། འོ་དེ་ལ་ཨ་ངས་ང་རང་བརྒྱུད་ནས་ཨ་ནི་གོ་མཁན་མེད་པ་ཞུས་ལན་ར་ག་ཞིག་ལབ་ན་མི་འདི། ངས་འོ་དེ་དེ་སྐད་ཆ་ད་ཁ་སང་མི་འདི་གྲོངས་འདི་བྱེད་རེད། འོ་དེ་ག་སྐད་ཆ་ལབ་དུས་ཨ་ནི་ཕ་ཤོ་ནང་མི་ང་ལ་འདི་བརྙན་ཐུང་འདི་མ་བཟོ་རོགས་བྱེད་འདི་ལབ་ས། ངས་ཡིན་ད་འོ་དེ་བརྙན་ཐུང་མ་ཌི་ལིཊ་བཏང་ན་འགྲོ་གི་རེད་དེ་ཡིན་ན་ཡང་ང་འོ་དེ་བརྙན་ཐུང་འདི་མཉམ་དུ་ཨ་ནི་འོ་དེ་སྐད་ཆ་སེ་ཀེན་གཅིག་གཉིས་མ་ཤོད་མ་རེད་ཡ། དེ་བ་ཚང་མ་ཨ་ནི་ང་ཚོ་གཞིས་ཆགས་འགྲམ་ལ་ཚོང་ཁང་གསར་པ་སྒོ་ཕྱེ་རེད། འོ་དེ་ག་ཅིག་ངས་བརྙན་ཐུང་བཟོས་ཡ། བརྙན་ཐུང་ཡང་སེ་ཡང་སེ་ལེན་རང་མ་ར་འོ་དེ་ཡིན་མིན་དེ་ཨ་ནི་ཁ་ཚ། བརྙན་ཐུང་སྒང་དེ་ངས་སྐད་ཆ་བཤད་རྒྱུ་དེ་ཚང་མ་ངས་ཁ་ལ་སའི་ལེན་སི་བཞག་འདི་སྒང་ལ་བེག་གྷ་རའུན་ཌི་ག་མིའུ་ཛིག་དེ་ཏིས་ལའུ་ཌི་ག་བཞག་ཡིན་པ་དེ་ཡིན་དུས་ཨ་ནི་རྣམ་པ་ཚོ་གོ་མི་ར་འོ་དེ་བྱས། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་གནས་ཚུལ་གསར་བ་ཞིག་ཞུ་བསམ་ཟེར་འདི་ག་ཡིན་ལབ་ན་ཨ་ནི་འདི་སྤྱི་ཟླ་11་གང་ཟག་ས་ཡ་གོང་མ་རིན་པོ་ཆེ་དེ་ཕོ་བྲང་ལ་བཞུགས་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ཧ་མ་གོ་མཁན་དང་ཡང་མཇལ་ཁ་རག་མེད་རྒྱུ་ཡིན་དེ་ཡིན་ན། ཨ་ནི་དེ་ལ་ཕེབས་རོགས་གནང་ལ་ཞུ་ཡ་ར། ཨ་ནི་མཇུག་མ་ཟླ་བ་ནི་ཨ་ནི་ཁོང་མ་རྡོ་རྗེ་གདན་ལ་ཕེབས་རེད་ཤག་ཨ་ནི་ག་ཅིག་ལབ་ན་མ་གི་ལ་མཛད་རིམ་མང་པོ་འདུག་ར། ད་ངས་ཞིག་ཞབས་བརྟན་དང་ཨ་ནི་ཁ་ཤས་ཤིག་ལྷག་ཡོད་དུས་ཨ་ནི་ད་ལོ་མཛད་རིམ་ཤུགས་ཆེན་པོ་ཡོད་དུས་ཨ་ནི་ད་ལོ་ལོ་གསར་མ་གི་རང་ཞུ་ཡ་རེད་ཤག་ཨ་ནི་འདི་ཡིན་དུས་ཨ་ནི་ནམ་རྒྱུན་དུ་ང་ཚོ་དེ་ལྡེ་ར་ལྡུན་ས་ཡ་དགོན་པ་ལ་ཨ་ནི་འཆམ་དང་གཏོར་མ་ཨ་ནི་བཀྱག་པ་ར་འོ་དེ་ད་ལོ་ལོ་གསར་ལ་ཡོད་མ་རེད་ལ་ཞུ་ཡ་ར། འདི་ད་ལོ་ཨེཌ་ཝན་སི་རེད། ད་འོ་འདི་ག་དུས་ནས་ཡིན་པས་ཨ་ནི་ཁྱེད་རྣམ་པ་ཚོ་ངས་རྒན་ལགས་ཀྱི་ལབ་རེད། ཨ་ནི་ཁྱེད་རང་ཚོ་ཉན་རོགས་གནང་། ལགས་སོ། ཨ་ནི་ད་ལོ་ལོ་གསར་ག་ཅིག་འཆམ་དང་གཏོར་རྒྱག་དང་ཚོ་སྔོན་ལ་ཚོགས་ཡ་རེད་ཤག་ཨ་ནི་སྔོན་ལ་ག་དུས་ཚོགས་ཡ་ཡིན་ཨ་ནི་ག་འདྲ་ཡིན་མིན་ཨ་ནི་རྒན་ལགས་ཀྱིས་མར་ལབ་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་གསན་རོགས་གནང་ལབ་ན། དེ་ད་ང་ཚོ་ད་ལྟ་སང་ཉིན་ད་སྤྱིར་བཏང་ང་ཚོ་ལྷ་བབས་དུས་ཆེན་རེད། དེའི་སྐབས་སུ་ཡང་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་11་པ་ཆེན་པོ་དེ་ཕེབས་ཡོད་རེད། དབུ་བཞུགས་ཐོག་ནས། ད་ང་ཚོ་ཆུ་ཚོད་6་པ་ནས་ཡར་ཚོགས་གནང་ཡ་རེད། དེ་ནས་ཉིན་གུང་བར་དུ་རེད། ཉིན་གུང་ནས་མར་གྲོལ་གནང་ཡ་རེད། དེ་ནས་གལ་སྲིད་མཇལ་ཁ་ཞུ་མཁན་དེ་འདྲ་ཅིག་དང་དེ་འདྲ་ཡོད་པ་ཡིན་ན་ཉིན་གུང་ཚོགས་གྲོལ་ནས་མཇལ་ཁ་གནང་དགོས་རེད། དེ་འདི་སྐབས་སུ་ཕེབས་ན་འགྲིག་གི་རེད། ད་དེའི་གཞུག་ལ་ང་ཚོ་བོད་ཚེས་དེའི་གི་ད་ལྟ་བོད་ཚེས་24་ནས་ཡང་ནི་ང་ཚོ་གི་ནམ་རྒྱུན་ལོ་གསར་གྱི་ལོ་ལྟར་རེ་བཞིན་ལོ་གསར་གྱི་གཏོར་རྒྱག་ཞིག་ཚོགས་གནང་དགོས་རེད། དེའི་གི་ད་གཏོར་རྒྱག་དེ་ད་རིང་འདི་སྔོན་ལ་ཡར་བཏང་། ད་ལོ་ག་རེ་ཡིན་ཟེར་ན་ནི་མར་སྤྱི་ཟླ་12་ནང་ལ་མར་རིན་པོ་ཆེ་རྣམ་པ་ཚོ་དང་དེ་ནས་སྐུ་ཞབས་ཚང་མ་མར་རྡོ་རྗེ་གདན་ལ་ང་རང་ཚོ་མ་གི་ལོ་ལྷ་ཁང་གསར་པའི་མ་གི་གསུང་ཆོས་ན་ནིང་འཕྲོས་ལྷག་བསྡད་རྒྱུ་ཞིག་རེད་བ། ད་ད་ལོ་མཇུག་དབང་མཇུག་དེ་མ་འདི་གནང་ཡ་རྡོ་རྗེ་གདན་བྱས། དེ་ནས་མཉམ་དུ་ལ་ང་ཚོ་མ་གི་ལ་མདོས་ཆེན་གྱི་གཏོར་རྒྱག་ལ་ནས་ཅིག་ཚོགས་གནང་ཡ་རེད། དེ་འདི་ཞིག་ལ་ང་ཚོ་སྤྱི་ཟླ་2་པ་བར་དུ་མ་གི་བར་དུ་ལོ་གསར་གྱི་མ་གི་བར་དུ་མཚམས་དེ་མ་དུ་དེ་ནས་ང་ཚོ་ནམ་རྒྱུན་ཅིག་ཚོགས་ཡ་བྱེད་རུ་དེ་ཚོགས་མ་དགོས་པ་བཞིན་ད། དེ་ནས་ད་རིང་དེ་སྔོན་ལ་ཡ་སང་ཉིན་གནངས་ཉིན་གཟའ་ཟླ་བ་འདྲ་ཞིག་འཁེལ་འདུག་ཚེས་པ་6་ནས་ཏ་རིག་ཚེས་6་བྱས། བོད་ཚེས་26་ནས་བྱས་འདུག་ཟེར་29་བར་དུ་བྱས། དེ་ནས་ཏ་རིག་12་བྱས། གཏོར་རྒྱག་ཉི་མ་མཐའ་མ་དེ་ཏ་རིག་12། 29། འདི་ཉིན་མོ་དེ་ལ་དེ་ནས་རྣམ་པ་ཚོ་ཚང་མ་ཕན་གཏོར་རྒྱག་ལ་ཡ་གཟིགས་ག་ཕེབས་ཡིན་ན་དེ་འདུག་འདུག་ཟེར་ནས་འཆམ་འདི་ཡོད་རེད། གཏོར་རྒྱག་འདུག་ན་ཚོགས་གནང་ཡ་རེད། རིན་པོ་ཆེ་དབུ་བཞུགས་ཐོག་ནས། འོ་འདུག་སེ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་འགྲོ་བཞིན། ཨ་ནི་ཁྱེད་རྣམ་པ་ཚོ་དེ་ཡང་གཅིག་འདི་ལ་འོ་བསམ་ཟེར་ཡ་སེ་ང་ཚོ་དགེ་འཕེལ་གླིང་ལ་ཨ་ནི་མཛད་སྒོ་ཡོད་རེད། ཨ་ནི་ང་ཚོ་ཞིག་ཅིབ་གེ་སི་ང་ཚོ་འདི་ཕེབས་དགོས་རེད། འབྲས་སྤུངས་དགོན་པ་ཅིག་རིན་པོ་ཆེ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་མཇལ་ཁ་ཕེབས་རོགས་གནང་ལ་ཞུ་ཡ། ད་ཐག་རིང་པོ་དུ་ལྟ་སླེབས་ཐུབ་མ་ར་ཡིན་ན་དེ་དགེ་གླིང་སྡེ་བ་དེ་ན་ཁྱེད་རྣམ་པ་དེ་དགེ་གླིང་གཞིས་ཆགས་སྡེ་བ་ཧ་མ་གོ་མཁན་འདུག་ཚུལ་ལ་འདི་ལ་ཡོད་ན། ལགས་སོ། ཨ་ནི་སང་ཉིན་བརྙན་ཐུང་རྣམ་པ་ཚོ་བལྟས་འོང་། ང་ཚོ་དགེ་འཕེལ་གླིང་ལ་གང་བྱེད་སོ་ད། དགེ་འཕེལ་གླིང་ལ་ལྷ་བབས་དུས་ཆེན་ག་འདྲ་བཏང་ཡོད་མེད་སི་པེ་ཤལ་ཞིག་རེད། སང་ཉིན་ཨ་ནི་འོ་དེ་ག་འདྲ་བཏང་ཡོད་མེད་རྣམ་པ་ཚོ་སང་ཉིན་བརྙན་ཐུང་ནང་སྟོན་འོང་ར། དེ་བར་དུ་ཚང་མ་ལ། Good night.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 